ལགས་སོ། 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 ལོ་ཆེན་གླིང་ན་བཞུགས་མི་ཐམས་ཅད་ལ་དགོང་མོའི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ། ད་ང་ཚོ་ཚང་མ་དུས་ཚོད་གཅིག་པ་རེད་ཚར་རེད། ང་ཐའེ་ཝན་ལ་བདེ་མོ་སྐྱིད་པོ་ཅིག་སླེབས་བསྡད་ཡོད། ཚང་མ་གི་ལམ་ལྷོང་གསུང་གནང་རྒྱུ་ལ་བཀའ་དྲིན་ཆེ། དེ་ནས་རྫོགས་ཆེན་གླིང་འདི་ན་ད་ཡང་དྲི་བ་ཅིག་བཀོད་འདུག་བསྟན་འཛིན་ཞུ་མཁན་ཅིག་ལགས་སོ། ད་དེ་ན་འོག་མིན་ན་བཞུགས་པའི་གཙོ་འཁོར་ལ་ཞལ་ཕྱག་གི་རྣམ་པ་ཡོད་དམ་མེད་ཟེར་ཡ་ཟེར་བྱུང་དྲི་བ་ཅིག་བཀོད་གནང་འདུག་ད་དེ་ལ་སྤྱིར་བཏང་ཡོད་མེད་ཟེར་ཡ་དེ་ཐ་སྙད་ཀྱི་ངོ་ལ་ད་གཟུང་འཛིན་རྣམ་པ་ཅན་གྱི་ཡོད་མེད་ཟེར་ཡ་དེ་ད་ཡོད་མེད་ཀྱི་སྤྲོས་པ་དང་བྲལ་སོང་བ་རེད། དེ་འདྲ་ཅིག་ཡོད་མ་རེད། ཡིན་ན་ཡང་། རིག་པ་རང་བྱུང་གི་ཆེན་མོ་ཡེ་ཤེས། རིག་པ་རང་བྱུང་གི་ཡེ་ཤེས་ཆེན་མོ་ངོ་བོ་སྟོང་པ་ཉིད་དེ་ལ་ད་ཞལ་ཕྱག་གི་མཚན་མའི་རྣམ་པ་ཅིག་ད་ག་རེ་ཟེར་དགོས། ང་རང་ཚོ་གི་འཇིག་རྟེན་ཐ་མལ་གྱི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཡིན་ན་ཡང་ད་རིག་པའི་རང་མདངས་འདི་ཕྱི་ལ་ཤར་ཡོང་གནས་སྐབས་ན། ད་རྒྱལ་བ་ཞི་ཁྲོ་རབ་འབྱམས་ཟེར་དགོས་རེད། རྒྱལ་བ་རིགས་ལྔ་ལ་སོགས་པའི་ཕྱག་གི་རྣམ་པ་ཅན་དང་འོད་ཀྱི་རྣམ་པ་ཅན་ལ་སོགས་པ་ད་ཡོད་གསུངས་ནས་ཐོད་རྒལ་གྱི་ནང་ལ་གསུངས་བཞག་རྒྱུ་དེ་རེད་བ། དེ་འདྲ་ཡིན་དུས་རིག་པའི་རང་མདངས་ལས་རྩལ་ལས་བྱུང་བ་ཅིག་དེ་ནི་ཞལ་ཕྱག་གི་རྣམ་པ་ཅན་གྱི་འཆར་རུང་གི་ཡོད་ས་རེད། དེ་ལ་རྣམ་པ་གང་ཡོད་མ་རེད། ཁྱད་པར་གང་ཡོད་མ་རེད། དེ་ལ་འོད་འཆར་ཆོག་དུས་འོད་འཆར་བ་དེ་ནང་བཞིན་བྱས་ནས་ཀུན་ཏུ་བཟང་པོ་མཐིང་གི་རྣམ་པ་ལ་སོགས་པ་དང་། དེ་ནི་རྒྱལ་བ་རིགས་ལྔ་ལ་སོགས་པ་དང་རིགས་ལྔའི་འོད་ལ་སོགས་པ་ཐམས་ཅད་དང་ཇི་ལྟར་ད་ལྟ་ང་རང་ཚོ་གི་ཐང་ཀ་ནས་བྲིས་བཞག་པ་འདི་ལྟ་བུ་ཅིག་གི་སྒོ་ནས་རིག་པའི་རང་མདངས་ལ་བརྟེན་ནས་འཆར་གྱི་ཡོད་ས་རེད། དེ་ནི་རིག་པའི་རང་མདངས་དེ་འཆར་བ་དེ་ད་རྫོགས་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་ནས་སྤྱིར་བཏང་སྔགས་གསར་མའི་སྐབས་ནས་ད་ཅིག་ཡང་འོད་ཀྱི་རྣམ་པ་འཆར་རྒྱུ་ལ་སོགས་པ་དེ་དག་ཐམས་ཅད་རྩ་ཡི་གདངས་དང་རླུང་གི་གདངས་ཡིན་པ་མ་གཏོགས་རིག་པའི་གདངས་མིན་ཟེར་དེ་འདྲ་ཟེར་ནས་ད་སྔ་མ་བླ་མ་རྣམས་ཀྱི་གསུང་སྲོལ་ཡོད་རེད། དེ་ནི་རིག་པའི་རང་མདངས་དེ་ཉིད་ད་འཆར་རྒྱུ་ཡོད་རེད། དེ་རིག་པའི་རང་མདངས་དང་འཆར་རྒྱུ་དེ་དང་ད་ལྟ་ང་རང་ཚོ་གི་སྣང་བ་འདི་ཉིད་ཡང་ཁྱད་པར་ཏོག་ཙམ་ཡོད་ཡིན་པ་འདྲ་ཞུ་ཡ་ཡིན་པ་འདྲ། ད་དེ་རིག་པའི་རང་མདངས་ཟེར་ཡ་དེ། ད་རིག་པའི་ཡེ་ཤེས་དེ་ལ་གཡོ་བ་མེད་པ་ལས་ནི་གནས་སྐབས་ན་ཕྱི་གསལ་གྱི་ཤེས་པ་ཕར་འཆར་ཡོང་གི་རེད་བ། ད་ཡེ་ཤེས་ཀྱི་ཕྲ་བའི་ཕྲ་བ་དེ་ཕར་འཆར་ཡོང་གནས་སྐབས་ན་དེ་འདྲ་གི་རྣམ་པ་ཅིག་འཆར་གྱི་ཡོད་པ་འདྲ། ལགས་སོ། ཐུགས་རྗེ་ཆེ། ད་འདི་གི་ཞིབ་ཅིང་ཕྲ་བ་ཅིག་ད་ངས་མགྱོགས་པོ་དྲན་གྱི་མི་འདུག་སྟེ། ག་ལེ་ཡང་འདིའི་སྐོར་ལ་ངས་ག་ལེ་བྱས་ནས་ཡང་ཉི་མ་གཅིག་ལ་བློ་ལ་འཆར་བསྡད་འོང་ན་དེ་ནི་ཡང་རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པའི་སྒོ་ནས་ཡང་ཞབས་ཕྱི་རྗེས་སུ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། དེ་ནས་ད་རྩ་ཡི་གདངས་དང་རླུང་གི་གདངས་དེ་དག་ཐམས་ཅད་ད་སེམས་ལམ་དུ་བྱེད་པར་འགྲོ་དགོས་རེད་བ། ད་རིག་པའི་རང་མདངས་ཟེར་ཡ་དེ་ད་ཡེ་ཤེས་ལམ་དུ་བྱེད་པ་ཟེར་བ་ད་དེ་གཉིས་ཀྱི་ཁྱད་པར་འགྲོ་དགོས་རེད། ད་ཨ་ནུ་མ་ཧཱ་མན་ཆད་ལ་ད་དང་དེ་ནི་དུས་འཁོར་དང་གསར་མའི་རྒྱུད་དེ་དག་ཐམས་ཅད་ད་གཙོ་བོ་ག་རེ་ཡིན་ན་སེམས་ལམ་དུ་བྱེད་པ། ད་རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པ་ཡེ་ཤེས་ལམ་དུ་བྱེད་པ་འདི་གསུང་གི་ཡོད་རེད། དེ་ཡིན་དུས་ཡེ་ཤེས་ལམ་དུ་བྱེད་པ་དེ་སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་གསུངས་ཡོང་གནས་སྐབས་ན། སྐད་ཅིག་དེ་ཉིད་ལ་ཤར་གྲོལ་དུས་མཉམ་དུ་ཤར་སོང་ཡོང་གནས་སྐབས་ན། ད་ཀ་དག་གི་གྲོལ་གཞི་ཆེན་པོ་ལ་ཚེ་འདིར་གྲོལ་ཐུབ་ཀྱི་ཡོད་རེད་ལ། དེ་ནས་ཤེས་དབུགས་ཆད་པའི་གནས་སྐབས་ན་ད་ཕྱི་དབྱིངས་ཆེན་མོ་དེ་དང་ད་ལྟ་རིག་པ་འདི་གཉིས་མཉམ་དུ་སྤྲད་ནས་དབྱིངས་རིག་གཉིས་སྤྲད་འགྲོ་བའི་གནས་སྐབས་ན། དེ་མ་ཉིད་ནས་ད་མདོ་ལམ་ནས་བཤད་པའི་སངས་རྒྱས་དེ་སྤྱི་གཅིག་ཀུན་ཏུ་འོད་ཀྱི་ས་ཟེར་ཡ་དེ་དེ་ག་རང་གྲོལ་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པ་འདྲ།